ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། ནི་ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཡོད་ཤག་རེད། ད་ང་རང་བདེ་པོ་བདེ་རྐྱང་ཡིན་རོ། ཁ་སང་ངས་བརྙན་ཐུང་ཞེ་དྲག་ཞེ་དྲག་བཟོས་རག་མ་སོང་། ད་ཕྱི་ལོགས་ཞེ་དྲག་འཁྱམ་ཡ་རག་མ་སོང་། དེང་སང་གནམ་གཤིས་དེ་དེའི་སྡུག་དྲགས་ནས་ད་སུད་སི་ལ་གནམ་གཤིས་ཡག་པོ་ཞེ་དྲག་མི་འདུག་རོ། གནམ་གཤིས་དེ་དཔེ་ཁྱད་མཚར་པོ་འདུག་ག་ལ་བ། དེ་རིང་གནམ་གཤིས་ཡག་པོ་འདུག་བསམ་ལ་སང་ཉིན་དེ་ལ་ཡང་གནམ་གཤིས་འཁྱག་པ་གི་ལ་གངས་རྒྱག་གིན་འགྲོ་ཁྱད་མཚར་པོ་ཞེ་པོ་འདུག་ར། དེ་རིང་སང་བརྙན་ཐུང་ཞེ་དྲག་ཞེ་དྲག་ད་ལྟ་སྟོན་རག་མ་སོང་ར། རྗེས་ལ་དུས་ཚོད་རག་ན་ཁྱེད་རྣམ་པ་ལ་བརྙན་ཐུང་ཡག་པོ་དེ་འདྲ་ཕུལ་ཡས་ཀྱི་ང་རང་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ད་ལྟ་བར་དུ་ཧང་སང་ཡང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་ཤེས་རབ་ཟུར་ཟ་ཟེར་བ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡས་ར། ཨ་ནི་གྲོགས་པོ་གྲོགས་མོ་ཁ་ཤས་ཡང་ད་ངའི་གྲོགས་པོ་ཡོད་རེད། གྲོགས་མོ་ཡོད་རེད། ལྷན་རྒྱས་རྣམས་མང་པོ་ཡོད་རེད་བ། ཁ་ཤས་ཡང་ང་དྲན་གྱི་ཡོད་ཀྱི་རེད། ང་བདེ་པོ་བདེ་རྐྱང་ཡིན་རེད་བ། སེམས་ཁྲལ་མ་བྱེད་ལབ་ཡིན། ད་ཡབ་ཆེན། ཡབ་ཆེན་བསོད་ནམས། ཡབ་ཆེན་བློ་གྲོས་ལགས་དཔེ་དྲན་གྱི་ཡོད་ས་རེད། ཡབ་ཆེན་བསོད་ནམས་དང་ཡབ་ཆེན་བློ་གྲོས་ལགས་ངས་ད་ལྟ་དེ་ད་རྦད་ཡུ་ཊུབ་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་གཉིས་ལ་ཨ་ནི་བརྙན་ཐུང་ནས་ང་བདེ་པོ་ཡིན། སེམས་ཁྲལ་མ་བྱེད། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན་རེད་བ། འདི་འདྲ་འདྲ་བོ་རེད། ད་ལྟ་གུར་ལ་གནས་སྟངས་དེ་ག་རེ་ཡིན་ཟེར་ན། ད་ད་རིང་འདྲ་བོ་ཡིན་ན་ད་ཕལ་ཆེར་གུར་ལ་ཕེ་སི་འདྲ་བོ་འཁེལ་འདུག་ད་ལྟ་ཕྱི་ལོགས་འགྲོ་མི་ཡོད་པས་གནམ་གཤིས་གྲང་མོ་འདུག་ང་ད་ལྟ་དེ་སྦལ་ཀོན་ལ་བསྡད་དེ་ཡོད། ད་ལྟ་ཀོཊ་ཆ་པོ་འདྲ་བོ་འཁྱེར་ནས་བསྡད་དེ་ཡོད་ར། ཕྱི་ལོགས་འཁྱམ་འགྲོ་བསམ་ན་ད་དེ་འདྲ་འདྲ་བོ་རེད་ཤག་གནམ་གཤིས་དཔེ་གྲང་མོ་བྱས། ད་རིང་གནམ་གཤིས་ཡ་ཡོད་ཁྱད་མཚར་པོ་འདུག་ཡ། འདི་འདྲ་འདྲ་བོ་རེད་ཤག་ཨ་ནི་ཁ་སང་སྔོན་ལ་ང་སན་མོ་རི་སི་འདྲ་བོ་འགྲོ་ཡུ་ཊུབ་འདྲ་བོ་ཁྱེད་རྣམ་པ་ཕུལ་ཡོད་ར། ཨ་ནི་ཁ་ཤས་ཀྱིས་ཡག་པོ་ལྟ་གི་འདུག་ཁ་ཤས་བརྙན་ཐུང་ལྟ་གི་ཡོད་རེད། ཁ་ཤས་བརྙན་ཐུང་ལྟ་གི་མ་རེད། འོ་འདི་རེད་རེད། ཨ་ནི་ཁྱེད་རྣམ་པ་དུས་ཚོད་ནས་བརྙན་ཐུང་གང་མང་ཡིན་གཅིག་མིན་གཅིག་མཚམས་མཚམས་ལྟ་མཁན་དཔེ་ཡག་པོ་རག་གི་འདུག་ར། འདི་ཡང་སབ་སི་ཀ་རེབ་བྱེད་ཀྱི་མི་འདུག་ཁ་ཤས་དེ་ཡང་མཚམས་མཚམས་སོ་སོ་སོ་ད་ཉོ་བས་ཇུ་ཡག་གོ་ནས་སོ་སོ་ཡུ་ཊུབ་དཀའ་ལས་བརྒྱབ་ནས་བཟོས། ཨ་ནི་ཁ་སང་ཡང་ལེགས་ཏེ་སི་ཊའིལ་ལ་ལྟ་མཁན་ཡག་པོ་རག་ཤག་ཡ། དེ་ཚོ་ཚང་མ་ཨ་ནི་མང་པོ་ལྟ་གི་འདུག་ར། ཡང་སབ་སི་ཀ་རེབ་ཞེ་དྲག་བྱེད་ཀྱི་མི་འདུག་ར། ད་ག་ལོར་ད། འོ་འདིར་བྱེད་ཡིན་ཙང་ཨ་ནི་སོ་སོ་མཚམས་མཚམས་སེམས་ཤུགས་ཆག་ཡ་ཇུ་ཡ། ད་ལྷན་རྒྱས་ནས། ད་མི་མང་ལག་པ་ར། ད་མི་མང་གིས་རྒྱབ་སྐྱོར་མ་བྱས་ན་ད་ང་ཚོ་གི་ཡུ་ཊུབ་ལྟད་མོ་འདྲ་བོ་བཟོས་ན་ཆོ་མི་འགྱུར་བ་ཆགས་ཀྱི་འདུག་མཚམས་མཚམས་སོ་སོ་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་ལྷན་རྒྱས་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད། ལྟད་མོ་ལྟ། སབ་སི་ཀ་རེབ་འདྲ་བོ་བྱེད་ག་བྱས་ན་ཨ་ནི་ང་རང་ཚོ་གི་ཅིག་ཁྱེད་རྣམ་པ་ལ་ད་བརྙན་ཐུང་གང་ཡག་ཡག་བཟོ་ཡས་ཀྱི་ཐབས་ཤེས་མང་པོ་བཏང་གི་ཡོད་ར། ད་ད་ལྟ་ང་འདྲ་བོ་ན་ཨའི་ཕོན་14་པོ་རོ་མེག་སི་ནས་བི་ཌིའོ་ཞུ་གི་ཡོད་ར། ཨ་ནི་དེ་གཙང་མ་ཡོད་རེད། ཡུ་ཊུབ་དཔེ་སྟབས་བདེ་བོ་བྱས་གཙང་མ་འདུག་ཨ་ནི་ཤུགས་ཆེ་ཡང་མ་ད་རི་སྒང་འགྲོ་ཊེ་རེ་ཝལ་འགྲོ་འགྲོ་ན་ཨ་ནི་ང་གོ་པོ་རོ་ནས་བི་ཌིའོ་ཞུ་གི་ཡོད་ར། འོ་འདི་འདྲ་རེད། རྗེས་མ་ད་ང་འཆམ་འཆམ་ག་བ་ག་ས་ས་ཆ་གཞན་པ་སླེབས་པ་ཡིན་ན་ང་ཤུགས་ཆེ་ད་གོ་པོ་རོ་དང་ཨའི་ཕོན་ནས་རྒྱག་ཡིན་ར། ཨ་ནི་ཁྱེད་རྣམ་པ་ལ་ལྟད་མོ་ཡག་པོ་མཐོང་གི་རེད། ཁ་ཤས་ལྟད་མོ་ཡག་ཡོད་མ་ཡོད་བྱེད་ཀྱི་འདུག་གྲོགས་པོ་གྲོགས་མོ་ཁ་ཤས་ལབ་ཀྱི་འདུག་ཡ། ཁྱོད་ཁར་ལྟད་མོ་ཡག་པོ་ཞུ་གི་མི་འདུག་ཨ་ནི་ཁྲག་ཤེད་འབར་འགྲོ་འོ་འདྲ་བྱེད་ཀྱི་འདུག་ལབ་ཀྱི་འདུག་ར། ཁ་ཤས་ཁ་ཡོད་མ་ར་འོ་ནི་ཁ་ཤས་ཁྲག་ཤེད་ཡོད་མཁན་དེ་འདྲ་ཡོད་ར། འདི་ཚོ་ཁྲག་མེད་དེ་ཁྲག་མེད་ཟ་ན་ཡག་པོ་ཡོད་རེད་ཡ། ཨ་ནི་ཡུ་ཊུབ་ལས་དེ་མཚམས་མཚམས་འདི་འདྲ་རེད། ད་སྔོན་མ་དང་པོ་བཟོས་ཤེས་ཡོད་མ་ར། བི་ཌིའོ་བཟོ་དུས་ག་ད་འདི་འདྲ་ཁོ་ར་འཕག་འཚག་ལས་ཅིག་ཨ། འདི་དངོས་གནས་ང་རང་ང་རང་བསམ་བློ་བཏང་ན་ཡུ་ཊུབ་ད་སྔོན་མ་དང་ད་ལྟ་བརྩིས་པ་ཡིན་ན་སོ་སོ་ཡུ་ཊུབ་སྒང་ལ་དོ་སྣང་སྤྲད་དུས་ག་ད་ཡུ་ཊུབ་དངོས་གནས་ཁྱད་པར་འགྲོ་གི་འདུག་ར། ཡུ་ཊུབ་ཞུ་ཡ་དེ་ས་ཆ་གཅིག་ལ་བཞག་ནས་ཞུ་ཐུབ་ན་ཡག་པོ་འདུག་ཨ་ནི་ཡར་མར་འགྲོ་བ་ཡིན་ན་མོ་ཊ་ནང་འགྲོ་དུས་ག་ད་ད་ལྟ་ཨའི་ཕོན་14་འདྲ་བོ་ཡིན་ན་གལ་སྲིད་མོ་ཊ་དང་དེ་ནས་འགྲོ་བ་ཡིན་ན་འགོག་རྐྱེན་བཏང་གི་མི་འདུག་གང་ཡིན་ཟེར་ན་འདི་གོ་པོ་རོ་དང་གཅིག་པ་རེད་ཡ། འོ་འདི་འདྲ་རེད། ཨ་ནི་མ་འོངས་པ་ད་དུང་བི་ཌིའོ་ཀེམ་ར་ཡག་པོ་འདི་ནས་ད་ལྷན་རྒྱས་རྣམ་པ་ཚོས་རྒྱབ་སྐྱོར་ཡག་པོ་གནང་ན་ང་རང་ཡིན་ན་ཀེམ་ར་ཡང་ཡར་རྒྱས་བཏང་བྱས་ང་རང་ཡུ་ཊུབ་བཟོ་ཡ་གི་ཤུགས་སྦྱང་གི་ཡོད་ར། ད་བོད་པ་བ་ཅིག་ད་ཡུ་ཊུབ་མང་པོ་འདུག་ད་ང་གཙོ་བོ་དེ་རྒྱལ་པོ་རེད། རྒྱལ་པོ་ག་ལྟ་གི་ཡོད་ར། རྒྱལ་པོ་བ་ཅིག་ཡུ་ཊུབ་དེ་དཔེ་ཡག་པོ་བཟོ་གི་འདུག་གཙང་མ། ཡུ་ཊུབ་པ་མཚམས་མཚམས་ཡང་སོ་སོ་ཡུ་ཊུབ་ཡག་པོ་ཆགས་ཀྱི་མ་རེད་ཡ། ཉི་མ་དང་པོ་ཡག་པོ་སླེབས་ཀྱི་རེད་ལབ་ཡ་མ་རེད་ད། མཚམས་མཚམས་ཡག་པོ་སླེབས་ཀྱི་རེད། མཚམས་མཚམས་ཡག་པོ་སླེབས་ཀྱི་མ་རེད་ཡ། འདི་ཡིན་ཙང་ཁྱེད་རྣམ་པ་རྒྱབ་སྐྱོར་བྱེད། ཨ་ནི་ཚོགས་ཞུགས་གནང་ཐུབ་བྱས། ཨ་ནི་ཚོགས་ཞུགས་གནང་ཐུབ་ན་ཡག་པོ་འདུག་ཨ་ནི་ཚོགས་ཞུགས་འཛུལ་བ་ལ་ཨ་ནི་དངུལ་དེ་འདྲའི་འགྲོ་སོང་སྤྲད་དགོས་མ་རེད་ཡ། ཁ་ཤས་ཀྱིས་ཡང་ཚོགས་ཞུགས་བཟོས་མ་ཤེས་མཁན་དེ་འདྲ་ཡོད་ས་རེད། འདི་སོ་སོ་ཇི་མེལ་ཨའི་ཌི་ཡིན་གཅིག་མིན་བཟོ་དགོས་རེད་ཡ། གལ་སྲིད་ཡུ་ཊུབ་ནང་ལ་ཕར་ཚུར་དེ་ལ་སབ་སི་ཀ་རེབ་བྱེད་དགོས་ན་ཇི་མེལ་ཨའི་ཌི་དགོས་རེད། ཇི་མེལ་ཨའི་ཌི་བཟོ་ཡ་ད་དཀའ་ལས་མི་འདུག་ད་ཤུགས་ཆེ་སོ་སོ་བཟོས་མ་ཤེས་ན་སོ་སོ་ནང་ལ་ཕྲུ་གུ་དང་ནི་བཟའ་ཚང་གཉིས་ཆ་ཡིན་ན་གཅིག་གིས་བཟོས་ཤིག་ར། འོ་འདི་རེད། ཇི་མེལ་ཨའི་ཌི་འདི་བཟོ་ཡ་གལ་ཆེན་པོ་རེད་ཞུ་ཡ་ར། འོ་འདི་རེད། ཨ་ནི་ད་རིང་གི་ད་དམིགས་བསལ་གྱི་བརྙན་ཐུང་འདྲ་བོ་ག་ལ་བར་ད་སྐད་ཆ་འདྲ་བོ་བཤད་མཁན་འགྲོ་སོང་ཡ། ལྷན་རྒྱས་རྣམ་པ་ཚོ་མཚམས་མཚམས་ཡ་ད་ཡུ་ཊུབ་ལ་དེ་ཕེ་སི་ཊུ་ཕེ་སི་གདོང་པ་སྟོན་ནས་ནི་ལྷན་རྒྱས་རྣམ་པ་ཚོ་སྐད་ཆ་བཤད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། འོ་འདི་འདྲ་རེད། ནི་ད་ག་ལ་བར་ད་སུད་སི་ལ་དངོས་གནས་རི་སྒང་གངས་རྒྱག་བསྡད་ཡོད་ས་རེད། ཕལ་ཆེར་100%། ད་དགུན་ཁ་འཁོར་ལོ་ནས་བྱས་ཚར་ཡིན། ད་མོ་ཊ་བཏང་ན་རི་སྒང་འགྲོ་གི་མེད་ལབ་ནས་རི་སྒང་འགྲོ་ཐུབ་འདུག་ཡ། ཚར་ཁ་ཤས་སླེབས་ཚར་ས་རི་སྒང་ལ་ཡ། ད་མི་ངོ་ཤེས་ཀྱི་དེ་འདྲ་སླེབས་ཕྱིན་ན། ད་སྐུར་ལ་ང་ཚོ་ལ་ཁྲིད་ཡ་འཆམ་ས་ཡག་ཤོས་དེ་རི་སྒང་རེད་ད། ད་ཁ་ཤས་རི་ནས་ད་རྒྱལ་ས་ལ་འགྲོ་གི་ནས་འདུག་རྒྱལ་ས་ལ་འགྲོ་ནས་ཡང་ཚ་ཚུར་རི་ལ་སླེབས་ཡ་ཅི་ཡོད། ཡང་ཁོ་ཚོ་ཡང་རི་སྒང་འགྲོ་གི་ལས་འདུག་འོ་འདི་འདྲ་ཆགས་ཡོད་འདུག་རོ། ཨ་ནི་ཚང་མ་ང་བདེ་བོ་བདེ་ཉག་ཡིན་སེམས་ཁྲལ་མ་བྱེད་ལ་ཡ་རོ། ད་ཤེས་རབ་007་གོ་འགྲོ་སི་ལ་ཡོད་དོ། ཚང་མ་སེམས་ཁྲལ་ཡོད་ཆོག་ད། ཤེས་རབ་007་འདི་ལ་ཡོད་ལ་ཡ་ཅི་འོ་འདི་ཞུ་ཡ་ཡིན། ཨ་ནི་ག་ལ་བར་ད། ད་འདི་འདྲའི་འདྲ་བོ་རེད་ཤག་ད། གཞན་དམིགས་བསལ་གྱི་ད་གནས་ཚུལ་ག་འདྲ་བོ་ད། ད་ལྟ་ང་ཚོ་སུད་སི་ལ་ད་གནས་ཚུལ་དམིགས་བསལ་ཅིག་མི་འདུག་གནམ་གཤིས་ད་གྲང་རུ་གྲང་རུ་འགྲོ་བྱས་ནས་ཚང་མ་ཧ་གོ་ར། སུད་སི་ལ་བསྡད་མཁན། རྒྱ་གར་ལ་བསྡད་མཁན་ན་དེས། ད་ད་ལྟ་འདྲ་བོ་ནས་ཆུ་ཚོད་ཕལ་ཆེར་ད་8་པ། ཆུ་ཚོད་ག་ཚོད་ཤག་ཆུ་ཚོད་ཕལ་ཆེར་8་པ། 8་པ་ཟིན་འགྲོ་འདུག་ར། ད་དུང་ནག་ཁུང་ཆགས་མི་འདུག་གནམ་གཤིས་ནམ་མཁའ་ཚང་མ་དཀར་ཏིང་ངེ་འདྲ་བོ་རེད་ཤག་ད། སུད་སི་ལ་དཔེ་ཁྱད་མཚར་བོ། མཚམས་མཚམས་ཆུ་ཚོད་10པ་11་དེར་མ་ནག་ཁུང་ཆགས་ཀྱི་མ་རེད་ཡ། འོ་འདི་འདྲ་རེད། ཨ་ནི་ཡུ་རོབ་ནང་ཚང་མ་གཅིག་པ་ར། མཚམས་མཚམས་ཆུ་ཚོད་ཡ་ཆུ་ཚོད་1་ཐལ་བ་འགྲོ། མཚམས་མཚམས་ཆུ་ཚོད་མང་ཆགས་ཀྱི་རེད་ཡ། ད་ད་ལྟ་འདྲ་བོ་ནི་ཕལ་ཆེར་ཆུ་ཚོད་ཡ་ཐལ་བ་ཡིན་བསམ། མཚམས་མཚམས་ད་ཆུ་ཚོད་10པ་ཡིན་ན་11་ཆགས་འགྲོ་གི་རེད། འོ་འདི་འདྲ་ཆགས་འགྲོ། ཨ་ནི་ལས་ཀ་འགྲོ་དུས་མཚམས་མཚམས་ཐོབ་མི་འདུག་འོ་འདི་འདྲ་རེད་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ། ཨ་ནི་ཁྱེད་ལ་བརྙན་ཐུང་ཡག་པོ་ཡག་པོ་འདི་འདྲ་བཟོ་ཡ་གི་ཐབས་ཤེས་བཏང་གི་ཡིན་རོ། ད་ཡང་མ་འཆམ་འཆམ་འགྲོ་རྒྱུ། ས་ཆ་གཞན་པ་གཞན་པ་སླེབས་རྒྱུ། འདི་འདྲའི་གནས་ཚུལ་འགྲོ། བི་ལོག་བཟོས་འདི་འདྲ་ཡག་པོ་འདུག་མཚམས་མཚམས་ཡང་ཁ་ལག་འདི་འདྲ་ཟ་འདུག་ཁ་ལག་མ་རག་འདི་འདྲ་ཡོད། ནི་འདི་འདྲས་ཀྱི་བི་ལོག་འགྲོ་བཟོ་ཡ་གི་ཐབས་ཤེས་འགྲོ་བཏང་གི་ཡིན་རོ། ད་སྐུར་ནང་ད་གཙོ་བོ་རི་འདྲ་བོ་དང་ད་བི་ལོག་མང་ཆེ་ངས་སྟོན་ཚར་ཡོད། ཚང་མ་ཁ་ཤས་ཞེ་དྲག་དགའ་གི་མི་འདུག་དེ་ཡིན་ཙང་ད་ས་ཆ་གསར་པ་གསར་པ་ལ་འགྲོ་བྱས། ད་མ་འོངས་པ་ལ་ཡ་སོ་སོ་དམིགས་ཡུལ་འགྲོ་བྱས་རོ། ས་ཆ་མ་འདྲ་དེ་ལ་འགྲོ་ནས་ཁྱེད་རྣམ་པ་བརྙན་ཐུང་ཕུལ་ཡ་གི་ཐབས་ཤེས་བཏང་གི་ཡིན་རོ། འོ་འདི་ཞུ་ཡ་ཡིན། ནི་ལྷན་རྒྱས་རྣམ་པ་ཚང་མ་བདེ་བོ་ཡོད་ཤག་རེད། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་རོ། ནི་ད་རིང་བརྙན་ཐུང་དམིགས་བསལ་ཅིག་ཞུ་ཡ་མེད། ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ལ་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན་རོ། ད་ལྟ་བར་དུ་ཚོགས་མི་ཕལ་ཆེར་ད་600་ལྷག་ཙམ་ཡོད་རེད་ཡ། གང་མགྱོགས་མགྱོགས་ཚོགས་མི་1000་ཐམ་པ་སླེབས་ཐུབ་པའི་རེ་བ་ཡོད། ཁྱེད་རྣམ་པ་གིས་རྒྱབ་སྐྱོར་བྱས་ན་ཚོགས་མི་1000་སླེབས་ཐུབ་རོ། ཚོགས་མི་1000་སླེབས་ཐུབ་ན་ང་རང་གི་མི་གཞན་པ་ལ་ད་མ་འོངས་པ་ལ་ཕན་ཐོགས་ཡ། དེ་འདྲའི་དམིགས་ཡུལ་མང་པོ་ཡོད་རོ། ད་བི་གི་སབ་སི་ཀ་རེབ་1000་བརྒལ་ཚར་ནས་འདི་ག་ལས་ཀ་འདི་བྱས་འདུག་བ། འོ་འདི་འདྲ་བྱེད་ཀྱི་ཐབས་ཤེས་འདྲ་བོ་བཏང་གི་ཡིན་རོ། ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་རོ། ངེད་ཀྱི་ཡུ་ཊུབ་ཀྱི་མིང་འདི་ཤེས་རབ་007་རེད། ཁྱེད་རྣམ་པ་ཧ་གོ་རོ། ཨ་ནི་འདི་ལ་སབ་སི་ཀ་རེབ་གནང་རོགས་གནང་། ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ད་རེས་ཨ་ནི་རེས་གཟའ་ལྷག་པ་ལྷག་དཀར་བཟང་། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པའི་ཤེས་རབ་ཀྱི་ད་སུད་སི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བོད་རྒྱལ་ལོ་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་ལ་ཨ་ནི་ཁྱེད་རྣམ་པ་ལ་ས་ཆ་ཡང་གཞན་པ་སླེབས་པ་ཡིན་ན་བརྙན་ཐུང་ཡག་པོ་དེ་ནས་ཕུལ་ཆོག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་མོ་བདེ་ལེགས། བའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།